དེང་རབས་ཟེར་ཡ་དེ་ལས་དེང་རབས་བྱས། ཤིན་ཏུ་དེང་རབས་བྱས། དེང་རབས་གོང་མ་བྱས། Modernity, Ultra Modernity, Post Modernity ཟེར་ལབ་པ་རེད། ད་ལྟ་ང་ཚོ་Post Modernity དེང་རབས་གོང་མའི་ནང་ལ་བསྡད་ཡོད་པའི་བཟོ་འདྲ་ཅིག་རེད། དེ་ཡི་ལྟ་གྲུབ་ཀྱི་གཙོ་བོ་རབ་དེ་ག་པར་ཆགས་ཡོད་ཟེར་ན། ལུས་སེམས་གཉིས་ཀྱི་ནང་ནས་ལུས་གཙོ་བོར་བྱེད་ཀྱི་ཡོད་རེད། རང་གཞན་གཉིས་ཀྱི་ནང་ནས་རང་གཙོ་བོར་བྱེད་ཀྱི་ཡོད་རེད། སྤྱི་སྒེར་གཉིས་ཀྱི་ནང་ནས་སྒེར་གཙོ་བོར་བྱེད་ཀྱི་ཡོད་རེད། མཐུན་ལམ་དང་འགྲན་བསྡུར་གཉིས་ཀྱི་ནང་ནས་འགྲན་བསྡུར་གཙོ་བོར་བྱེད་ཀྱི་ཡོད་རེད། ལས་འགན་དང་ཐོབ་ཐང་གཉིས་ཀྱི་ནང་ནས་ཐོབ་ཐང་གཙོ་བོར་བྱེད་ཀྱི་ཡོད་རེད། བེད་སྤྱོད་དང་བག་མེད་ལོངས་སྤྱོད་གཉིས་ཀྱི་ནང་ནས་བག་མེད་ལོངས་སྤྱོད་གཙོ་བོར་བྱེད་ཀྱི་ཡོད་རེད། བྱས་ཙང་དེ་འདྲས་ཀྱི་གནས་སྟངས་ཅིག་འོག་ནས་ང་ཚོས་བདེན་པའི་འཐབ་རྩོད་ཅིག་བྱེད་ཐུབ་ཀྱི་རེད་པས་ཟེར་ན། བདེན་པའི་གཞི་རྩ་ལ་བཟུང་བ་ཅིག་གིས་འཚེ་བ་མེད་པའི་ཐབས་ལམ་བསྟེན་པའི་ཅིག་འཐབ་རྩོད་བྱེད་ཐུབ་ཡ་ཡོད་མ་རེད། དེ་ཡིན་ཙང་ངེས་པར་དུ་ང་ཚོ་ལུས་སེམས་གཉིས་ཀྱི་ནང་ནས་སེམས་གཙོ་བོ་དང་། རང་གཞན་གཉིས་ཀྱི་ནང་ནས་གཞན་གཙོ་བོ། སྤྱི་སྒེར་གཉིས་ཀྱི་ནང་ནས་སྤྱི་གཙོ་བོ། མཐུན་ལམ་དང་འགྲན་བསྡུར་གཉིས་ཀྱི་ནང་ནས་མཐུན་ལམ་གཙོ་བོ། ལས་འགན་དང་ཐོབ་ཐང་གཉིས་ཀྱི་ནང་ནས་ལས་འགན་གཙོ་བོ། བེད་སྤྱོད་དང་བག་མེད་ལོངས་སྤྱོད་གཉིས་ཀྱི་ནང་ནས་བེད་སྤྱོད་གཙོ་བོ། འཕྲལ་དང་ཕུགས་གཉིས་ཀྱི་ནང་ནས་ཕུགས་གཙོ་བོ། དེ་འདྲའི་གཅིག་གི་གཞི་རྩ་གི་ཐོག་ནས་འགྲོ་ཐུབ་པ་ཡིན་ན། བོད་དོན་བདེན་མཐའ་གསལ་བ་ལ་ཡ་ཞེ་དྲག་གི་འགོར་འགྱངས་ཆེན་པོ་ཡོང་མདོག་ཁ་པོ་མ་རེད་བསམ་འདུག་ཁ་སང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་ནང་འགྱུར་བ་འགྲོ་གི་ཡོད་རེད། བོད་ཀྱི་བདེན་མཐའ་མགྱོགས་པོ་གསལ་ཡག་གི་རེ་བ་ཡོད་རེད་ཟེར་ནས་བཀའ་གནང་སོང་། ད་རེ་བ་ཡོད་པ་དང་ངེས་པ་རྙེད་པ་གཉིས་པོ་དེ་གཅིག་པ་མ་རེད། རེ་བ་ཡོད་པ་དེ་རེ་བ་ཡོད་པ་ནང་བཞིན་ལག་པ་ལ་རྙེད་པ་ཅིག་ང་རང་ཚོས་འབད་རྩོལ་བྱས་ནས་ཡོང་དགོས་ཡ་ཅིག་རེད། རེ་བ་མེད་པ་ཡིན་ན་འབད་རྩོལ་བྱས་ནས་ཕན་ཐོགས་མེད་པ་རེད། རེ་བ་ཡོད་རེད་ཟེར་ནས་རེ་བ་བརྒྱབ་ནས་བསྡད་པ་ཡིན་ན། དེ་ཁོ་རང་བཞིན་གྱི་རེ་བ་དེ་འགྲུབ་ཡོང་ཡ་ཁག་པོ་ཞེ་དྲག་རེད། བྱས་ཙང་༸གོང་ས་ཆེན་པོས་རྒྱུན་དུ་བཀའ་སློབ་གནང་ཡ་ནང་ལ། རེ་བ་དེ་བཟང་ས་ནས་བརྒྱབ། གྲ་སྒྲིག་དེ་སྡུག་ས་ནས་བྱས། གསུངས་པ་ནང་བཞིན་རེད། ད་ལྟའི་ང་ཚོའི་དུས་རབས་འདི་གཉན་འཕྲང་ཆེན་པོ་གཅིག་གི་འོག་ནས་འགྲོ་བསྡད་ཡ་ཅིག་རེད། དུས་རབས་གཉན་འཕྲང་ཆེན་པོའི་ནང་འགྲོ་ཡ་ག་རེ་རེད་ཟེར་ན། སྤྱིར་འཇིག་རྟེན་སྤྱི་ཡོངས་ཀྱི་དེང་རབས་དང་སྲོལ་རྒྱུན་གྱི་འཐབ་རྩོད་དེ། ལོ་རེ་ནས་ལོ་རེ་རྣོ་ངར་ཆེ་རུ་འགྲོ་བ་རེད། ལྷག་པར་དུ་ཁོར་ཡུག་ཉམས་ཆག་ལ་བརྟེན་པའི་ས་ཡི་གོ་ལའི་ཚ་དྲོད་ཤུགས་ཆེར་འགྲོ་དུས་སྐབས་ལ། ས་ཡི་གོ་ལའི་ཚ་དྲོད་ཀྱི་རྒྱུ་རྐྱེན་གཙོ་བོ་རབ་དེ་འཕྲུལ་ལས་དེ་རེད། ད་ལྟའི་བཟོ་ལས་རིང་ལུགས་ཀྱི་ལས་དོན་ཚང་མ་ལོག་དེ་རེད། ད་དེ་གལ་སྲིད་ས་ཡི་གོ་ལའི་ཚ་དྲོད་བཀག་ནས་འགྲོ་བ་མིའི་སྤྱི་ཚོགས་གནས་ཐུབ་པ་ཅིག་བཟོ་ཡག་གི་ཐབས་ཤེས་བྱས་པ་ཡིན་ན། དེང་རབས་ཀྱི་འགྲོ་སྟངས་ལ་ཡ་ཁ་གཏད་མ་བཅག་ཐབས་མེད་ཆགས་བསྡད་ཡོད་རེད། ཡིན་ནའི་ཁ་གཏད་བཅག་གི་ཡིན་ཡིན་ཟེར་ནས་ལབ་བསྡད་པ་ད་ལོ་20་རྩ་གྲངས་ཕྱིན་པ་རེད་དེ། ད་ལྟ་རྒྱལ་ཁབ་སུ་གང་གིས་དེ་ལག་ལེན་བསྟར་ཡག་གི་འདོད་པ་བྱེད་ཀྱི་ཡོད་མ་རེད། ལག་ལེན་ལ་བསྟར་དུས་སྐབས་ལ། ཁྱེད་རང་སྔོན་ལ་བྱེད་དང་ཁྱེད་རང་སྔོན་ལ་བྱེད་དང་། ཨ་ལས་སྔོན་ལ་ཁྱེད་རང་འགྲོ་དང་ཟེར་མ་གཏོགས་ཅི། ང་སྔོན་ལ་འགྲོ་གི་ཡིན་ཟེར་མཁན་སུ་གང་ཡོད་མ་རེད། གཞན་ལས་རང་གཙོ་བོར་བྱས་པའི་རྒྱུ་མཚན་ལ་བརྟེན་ནས། དགོས་མཁོ་ཡོད་པའི་ལས་ཀ་ཅིག་ཡིན་པ་ཡིན་ནའི། ལམ་སང་ཁེ་ཕན་མེད་པ་ཡིན་ན། འཕྲལ་གྱི་ཁེ་ཕན། དཔལ་འབྱོར་ཁེ་ཕན་མེད་པ་ཡིན་ན། མི་གཞན་པ་ཅིག་གིས་བྱེད་ཡ་ལ་སྒུག་ནས་བསྡད་ཡ་མ་གཏོགས། རང་གི་དང་འདོད་ཀྱི་ལམ་ཅིག་ནས་འགྲོ་ཡ་དེ་བྱེད་ཐབས་བྱེད་ཡ་ཁག་པོ་ཞིག་རང་རེད། དེ་འདྲ་ཡིན་དུས། ང་ཚོས་བོད་པའི་དཀའ་རྙོག་གི་འཐབ་རྩོད་འདི་འགྲོ་བ་མི་རིགས་སྤྱི་ཡོངས་ཀྱི་གཏིང་ཟབ་པོའི་འཐབ་རྩོད་ཅིག་གི་མཚོན་རྟགས་ཡིན་པ་རེད། སེམས་ཁྲམ་ཡིན་པ་རེད། དེ་ཤེས་དགོས་ཡ་རེད། བྱས་ཙང་དེ་ཡིན་དུས་སྐབས་ལ་འགྲོ་བ་མི་རིགས་སྤྱི་ཡོངས་ཀྱི་འཐབ་རྩོད་ཀྱི་ཐོག་ལ་ང་རང་ཚོ་ལངས་ཕྱོགས་ཅིག་ཟིན་དགོས་ཡ་རེད། ལངས་ཕྱོགས་ག་འདྲ་ཞིག་ཟིན་པ་ཡིན་ན་ཡང་། ཁྱད་ཆོས་གཉིས་མེད་དུ་མི་རུང་བ་རེད། ༸གོང་ས་༸སྐྱབས་མགོན་ཆེན་པོའི་བླ་ན་མེད་པའི་ཡང་དག་པའི་དབུ་ཁྲིད་ཀྱི་འོག་ལ། ད་ལྟ་བར་དུ་ང་ཚོས་འདས་པའི་ལོ་70་ཙམ་གྱི་རིང་ལ་ཡ་ག་འདྲ་ཞིག་ཕྱིན་ཡོད་རེད་ཟེར་ན། བདེན་པ་དང་འཚེ་བ་མེད་པ་གཉིས་པོ་དེ་ང་ཚོའི་རྩ་བའི་དམ་བཅའ་རུ་ཅིག་བཟུང་ནས། བདེན་པ་ལས་མ་བརྒལ་བ་ཞིག་དང་འཚེ་བ་མེད་པ་ཅིག་ད་བདེན་པ་ལས་མ་བརྒལ་བ་དང་འཚེ་བ་མེད་པ་དེ་ག་རེ་བྱས་ནས་ལག་ལེན་བསྟར་གྱི་ཡོད་རེད་ཟེར་ན། ཆོས་ཀྱི་ཐོག་ནས་བཤད་པ་ཡིན་ན། ཆོས་ཀྱི་འགྲེལ་བཤད་རྒྱག་ཡ་མང་པོ་ཡོད་རེད། འཚེ་བ་བྱས་ན་སྡིག་པ་བསགས་ཀྱི་རེད། འཚེ་བ་མེད་པ་བྱས་ན་དགེ་བ་བསགས་ཀྱི་རེད། ད་ཆོས་སྐད་ཆ་དཔེ་བཞག་ནས། འདི་སྣང་གི་བྱ་བཞག་རྐྱང་པ་ལ། ཚེ་འདིའི་མངོན་མཐོ་འགྲོ་ཡག་གི་བྱ་བཞག་རྐྱང་པ་ལ་བསམ་བློ་བཏང་པ་ཡིན་ན་ཡང་། དཀའ་རྙོག་དེ་ག་རེ་རེད་ཟེར་ན། དཀའ་རྙོག་དེ་འཚེ་བ་ལ་བརྟེན་ནས་བྱུང་བ་ཅིག་རེད། སྟབས་བདེ་པོ་བྱས་བཤད་པ་ཡིན་ན་ང་ཚོ་བོད་པའི་དཀའ་རྙོག་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ང་ཚོའི་ཐོག་ལ་བཙན་དབང་བྱས་ནས་འཚེ་བ་བྱས་ནས། དེར་བརྟེན་བྱུང་བའི་ང་ཚོ་དཀའ་རྙོག་ཅིག་རེད། ད་འཚེ་བ་ལ་འཚེ་བའི་ལན་སྤྲད་པ་ཡིན་ན་རྫོགས་ཡག་གང་ཡང་ཡོད་མ་རེད། དཀའ་རྙོག་གི་རྒྱུ་རྐྱེན་ཁོ་རང་མ་སེལ་བ་བྱས་ནས། དཀའ་རྙོག་གི་རྒྱུ་རྐྱེན་དེ་ཐབས་ལམ་ལ་བཟུང་བྱས་པ་ཡིན་ན། དཀའ་རྙོག་མང་རུ་བཏང་ཡག་ཅིག་དང་། རྙོག་དྲ་མང་རུ་འགྲོ་ཡག་ཅིག་དང་། གྱོང་མང་རུ་རག་ཡག་ཅིག་འཚེ་བ་ཟེར་ཡག་དེ་སུ་ལ་ཁེ་རག་གི་རེད། སྟོབས་ཆེ་བ་དེ་ལ་ཁེ་རག་གི་རེད་བ། ག་དུས་ཡིན་ནའི། བྱས་ཙང་ང་རང་ཚོའི་མི་འབོར་གྱི་ཆ་ནས་ཡིན་ནའི་རེད། འཕྲུལ་ལས་ཀྱི་ཆ་ནས་ཡིན་ནའི་རེད། གང་གི་ཆ་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་འཚེ་བའི་བྱ་བ་ལ་ཞུགས་པ་ཡིན་ན་སྟོབས་ཤུགས་མཉམ་པ་ཅིག་ཡོང་ཡ་གང་ཡང་ཡོད་མ་རེད། བྱས་ཙང་ནུབ་ཕྱོགས་པ་དེ་འདྲའི་ཁ་ཤས་ཀྱིས་ལབ་གི་ཡོད་རེད། བོད་པའི་འཚེ་བ་མེད་པ་དེ་ཐབས་ཇུས་རེད། ཉམས་ལེན་མ་རེད་ཟེར་ལབ་གི་ཡོད་རེད། བོད་པའི་འཚེ་བ་མེད་པ་དེ་ཐབས་ཇུས་རེད་ག་རེ་ལབ་གི་ཡོད་རེད་ཟེར་ན། དབྱིན་ཇི་སྐད་ལ་ཡ་དམག་གི་སྐད་ཆ་རེད། སི་ཊེ་ཊི་ཇི་ཟེར་ལབ་གི་ཡོད་རེད། སྙིང་ནས་ཡིད་ཆེས་བྱས་ནས་འཚེ་བ་མེད་པ་བྱེད་སྟངས་གཅིག་དང་། ཐབས་ལམ་གྱི་ཐོག་ནས་འཚེ་བ་མེད་པ་བྱེད་སྟངས་གཅིག་ཐབས་ལམ་གྱི་ཐོག་ནས་འཚེ་བ་མེད་པ་ག་རེ་བྱས་ནས་བྱེད་དགོས་རེད་ཟེར་ན། སྟོབས་ཤུགས་ཀྱི་ཆ་ནས་རྒྱ་ནག་ཁ་གཏད་གཅོག་ཡ་མེད་པ་ཡིན་ཙང་། ཨ་ནི་འཚེ་བ་མེད་པ་མ་བྱེད་རང་བྱེད་རེད། ཅེས་ཁོ་ཚོ་ཡར་དྲགས་ནས་སྙིང་རྗེ་ཆེ་དྲགས་ནས་འཚེ་བ་མེད་པ་བྱེད་ཀྱི་ཡོད་མ་རེད། ཁ་གཏད་གཅོག་གི་ཡོད་མ་རེད། དེའི་འཚེ་བ་མེད་དེ་འདྲའི་ལབ་མཁན་ནུབ་ཕྱོགས་མང་པོ་ཡོད་རེད། གྷན་དྷི་ལས་གྷན་དྷི་ཁོ་རང་སྐུ་ཚེ་རིང་ལབ་མཁན་བྱུང་བ་རེད། མ་ཇི་བུ་རི་ཀ་ནམ་མ་ཧཱ་ཏྨ་གྷན་དྷི། མ་ཇི་བུ་རི་ཀ་ནམ་མ་ཧཱ་ཏྨ་གྷན་དྷི་ལབ་དགོས་ག་རེ་ཟེར་ན། གྷན་དྷི་གི་འཚེ་བ་མེད་པ་དེ་འུ་ཐུག་ཐབས་ཟད་རེད། མ་ཇི་བུ་རི་རེད། དབྱིན་ཇི་ལ་ཡ་འཚེ་བའི་ཐོག་ནས་ཁ་གཏད་གཅོག་ཡ་མེད་པ་ཡིན་ཙང་འུ་ཐུག་ཐབས་ཟད་ཀྱི་དོན་བྱས་པ་རེད། ད་དེ་འདྲའི་དེ་འཚེ་བ་མེད་པའི་གྲངས་འགྲོ་གི་མ་རེད་པ། བྱས་ཙང་ང་ཚོས་ངེས་པར་དུ་ང་ཚོའི་ཐབས་ལམ་འཚེ་བ་མེད་པ་དེ་ནུས་པ་དང་ལྡན་པ་ཆགས་དགོས་ཀྱི་ཡོད་ན། དེའི་བརྗོད་བྱ་དེ་ལ་ཡ་བྱམས་པ་དང་སྙིང་རྗེ་དགོས་ཀྱི་རེད། བྱམས་པ་དང་སྙིང་རྗེ་སུའི་ཐོག་ལ་དམིགས་ཀྱིས་བཀར་ནས་དགོས་ཀྱི་རེད་ཟེར་ན། ང་རང་ཚོ་ལ་ཡ་འཚེ་བ་བྱེད་མཁན་དེ་ཚོའི་རྒྱུད་ཐོག་ལ། ད་སྤྱོད་འཇུག་ནས་ཞེ་དྲག་གི་མཐའ་སྐོར་རི་སྐོར་བྱས་ནས་རྒྱུ་མཚན་མང་པོའི་ཐོག་ནས་འཚེ་བའི་བྱ་བ་ལ་ཁ་གཏད་བཅག་པ་ཡིན་ན་ཡང་། འཚེ་བ་བྱེད་པ་པོ་ལ་ཡང་སྙིང་རྗེ་སྒོམ་དགོས་ཡ་དེ་ལུང་དང་རིགས་པ་མང་པོས་བསྒྲུབས་འདུག་བ། ད་སྤྱོད་འཇུག་ལྗགས་ཀློག་གནང་མྱོང་མཁན་བྱས་ན་གང་གི་ཆིངས་རེད། ངས་དེ་ཞིབ་ཅིང་ཕྲ་བ་ཞུ་ཡ་གོ་སྐབས་དང་ཡོད་མ་རེད། དེ་འདྲ་ཡིན་དུས་སྐབས་ལ་ཡ། ང་རང་ཚོས་གང་ལ་ཁ་གཏད་བཅག་ས་གི་ཁ་གཏད་དེ་ལ། ཐུབ་པས་ཉོན་མོངས་དགྲར་གཟིགས་ཀྱི། ཉོན་མོངས་དང་འདྲེས་གང་ཟག་མིན། གསུངས་པ་ནང་བཞིན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ང་ཚོའི་ཐོག་ལ་དྲང་བདེན་མ་ཡིན་པའི་བཙན་གནོན་བྱས་པ་དེ་ལ་ང་ཚོས་ངོས་ལེན་མེད་པའི་ཐོག་ནས་ཁ་གཏད་བཅག་དགོས་ཀྱི་ཡོད་རེད། དེ་ཁ་གཏད་བཅག་ཡག་གི་རྒྱུ་ཆ་གཙོ་བོ་ར་བ་དེ། རྒྱུ་ཡི་ཀུན་སློང་དང་དུས་ཀྱི་ཀུན་སློང་གཉིས་ཆ་ལོ། ཁ་གཏད་མ་བཅག་གོང་གི་ཀུན་སློང་ནང་ལོགས་ལས་ང་ཚོ་ལ་གནོད་པ་བྱེད་མཁན་ལ་དམིགས་པའི་སྙིང་རྗེ་བཅོས་མ་མ་ཡིན་པ་ཅིག་དགོས་ཀྱི་ཡོད་རེད། ཁ་གཏད་བཅག་པའི་སྐབས་ལ་ཡང་དེ་སྙིང་རྗེ་གི་ནུས་པ་དེ་མ་བརླག་པ་བྱས་ནས་བསྡད་དགོས་ཡ་དེ་གལ་ཆེན་པོ་རེད། བྱས་ཙང་དེ་ང་ཚོའི་གཞོན་སྐྱེས་ཚོའི་བསམ་བློ་ནང་ལ། ད་59འི་ལོ་ལ་བོད་ནས་ཡོང་བཞག་པའི་མི་རབས་ང་ཚོའི་གྲངས་དེ་ད་ཕལ་ཆེར་རྫོགས་ཡག་གི་དུས་ཚོད་སླེབས་བསྡད་ཡོད་རེད། ད་མི་རབས་གསར་པ་དེ་བྱས་དེ་སྲོལ་རྒྱུན་གྱི་བོད་དེ་གཟིགས་ཡོད་མ་རེད། བོད་ཀྱི་གནའ་བོའི་ལེགས་བྱང་དེ་གོ་ཡོད་རེད་མ་གཏོགས་ཉམས་སུ་མྱོང་ཡོད་མ་རེད། བྱས་ཙང་ང་ཚོ་ད་འགྱུར་བ་ཕྱིན་པའི་གོ་སྐབས་ཅིག་སླེབས་བསྡད་ཡོད་རེད། འཇིག་རྟེན་ཁྱོན་ཡོངས་འགྱུར་བ་འགྲོ་བའི་གོ་སྐབས་ཅིག་སླེབས་བསྡད་ཡོད་རེད། ལྷག་པར་དུ་ང་ཚོ་བོད་ནང་ལ་ཡོད་པའི་བོད་མི་དང་། ཕྱི་རྒྱལ་ལ་ཡོད་པའི་བོད་མི་གཉིས་ཆ་གི་ནང་ལ་མི་རབས་ཀྱི་འགྱུར་འགྲོས་ཤུགས་ཆེན་པོ་ཅིག་འགྲོ་ཡ་གོ་སྐབས་ལ་སླེབས་བསྡད་ཡོད་རེད། ད་དེའི་སྐབས་ལ་ཡ་སྲོལ་རྒྱུན་གྱི་གནས་བབ་དེ་བྱས་ཏེ། དེང་རབས་ཀྱི་མི་རབས་གསར་པ་ལ་རྩིས་སྤྲོད་ཡག་པོ་བྱེད་མ་ཐུབ་པ་ཡིན་ན། ཨ་ནི་དེ་བར་བརྒལ་ཆགས་ཡག་གི། མ་འོངས་པ་ལ་ཡ་ཆབ་སྲིད་ཀྱི་ངོས་ནས་བོད་ཀྱི་གནས་བབ་བསྐྱར་གསོ་བྱུང་པ་ཡིན་ན་ཡང་། བོད་རང་བཙན་རབ་ཅིག་ཐོབ་པ་ཡིན་ན་ཡང་། བོད་ཀྱི་ངོ་བོ་དེ་བསྐྱར་གསོ་ཐུབ་ཀྱི་རེད་མ་རེད། བྱས་ཙང་བདག་ཉིད་ཆེན་པོ་གྷན་དྷི་གིས་སྭ་དྷིན་ཏ་ཟེར་ཡ། ཨིན་ཌི་པེན་ཌེན་སི་ཟེར་ཡ་གི་ཚིག་དེ་བེད་སྤྱོད་མ་གནང་བ་བྱས་ནས། སྭ་རཱཇ་ཟེར་ཡ་གི་ཚིག་དེ་བེད་སྤྱོད་གནང་དགོས་ཡ་དེ། སེལཕ་རུལ་ཟེར་ཡ་གི་ཚིག་དེ་བེད་སྤྱོད་གནང་དགོས་ཡ་དེ། རྒྱུ་མཚན་ཆེན་པོ་ཞེ་པོ་ཅིག་ཡོད་རེད། གྷན་དྷི་དང་ནེ་རུ་གི་བར་ལ་ཡ་དགོངས་པ་མ་མཐུན་པའི་གནད་འགག་གཙོ་བོ་ར་བ་དེ་རེད། Independent versus Swaraj། གྷན་དྷི་གི་རྩོམ་ཡིག་ཆེན་པོ་ཅིག་ཡོད་རེད། ན་གཞོན་ཚོས་དེ་གཟིགས་པ་ཡིན་ན། ངེས་པར་དུ་མཁྱེན་ཐུབ་ཀྱི་རེད། རྒྱ་ནག་ཁ་བྲལ་ལ་ཕྱིན་པ་ཙམ་མ་གཏོགས། བོད་བསྐྱར་གསོ་མ་ཐུབ་པ་ཡིན་ན། དེ་ང་ཚོའི་དམིགས་ཡུལ་གང་ཡང་འགྲུབ་མ་སོང་ང་། ང་ཚོའི་དམིགས་ཡུལ་དེ་རྒྱ་ནག་དུམ་བུ་གཉིས་ལ་བཏང་ཡག་གི་དམིགས་ཡུལ་མ་རེད། བོད་དེ་59འི་སྔོན་གྱི་བོད་ནང་བཞིན་གྱི་བསྐྱར་གསོ་བྱེད་ཐུབ་ཡག་ཅིག་ད་དེང་རབས་ཀྱི་མི་དེ་ཚོས་59འི་སྔོན་གྱི་བོད་ཟེར་དུས་སྐབས་ལ། རྗེས་ལུས་ཐེབས་པའི་བོད་ཅིག་བརྩི་གི་ཡོད་རེད་བ། ད་ཁྱེད་རང་གི་ལབ་ཡག་དེ་རྗེས་ལུས་ཐེབས་པའི་བོད་དེ་བསྐྱར་གསོ་བྱེད་དགོས་རེད་ཟེར་ལབ་ཀྱི་ཡོད་རེད་པས། དེ་འདྲའི་ནུབ་ཕྱོགས་པ་ཚོས་ང་ལ་དེ་འདྲ་དྲིས་ཀྱི་རེད། ངས་ཁོང་ཚོ་ལ་ཅག་བྱས་ནས་ལབ་ཀྱི་ཡོད། རྗེས་ལུས་ཐེབས་པའི་བོད་དེ་བསྐྱར་གསོ་བྱེད་ཀྱི་ཡིན་ཟེར་གྱི་ཡོད་མ་རེད། 59འི་སྔོན་གྱི་བོད་ལ་ཕྱིར་ཐལ་ལོག་པའི་བོད་ཀྱི་གནས་བབ་དེ་བསྐྱར་གསོ་བྱུང་བ་ཡིན་ན། གནས་བབ་དེ་ལ་སླེབས་ཡག་ལ་ཁྱེད་རང་ཚོར་ལོ་200་ཡང་བསྐྱར་འགོར་གྱི་རེད། ལབ་ཀྱི་ཡོད།